ཨ་ནི་ནང་མཆོད་བྱིན་རླབས་བྱེད་དགོས་ཡ་དེ། སྔོན་འགྲོ་གཏོར་མ་ཕུལ་དགོས་རེད། སྔོན་འགྲོ་གཏོར་མ། པའི་འཇིགས་བྱེད་དང་གཅིག་པ་རེད། ཆོས་སྐྱོང་15་དང་དྲེགས་པ་སྡེ་བཞི་ལ་གཏོར་མ་ཕུལ་དགོས་རེད། དཀར་ཕྱོགས་པ་ལ། གཏོར་མ་ཕུལ་ནས་ཨ་ནི་སོ་སོའི་དགོངས་གཏེར་གྱི་བར་ཆད་ཞི་བའི་ཕྲིན་ལས་བཅོལ་དགོས་པ་ཡིན་ཙང་གཏོར་མ་ཕུལ་བ་ལ་གཏོར་མ་བྱིན་གྱིས་བརླབ་དགོས་རེད། གཏོར་མ་བྱིན་གྱིས་བརླབ་དགོས་ལ། ནང་མཆོད་ཕུལ་དགོས་རེད། ཁོ་ལ་གཏོར་ཡག་གི་ནང་མཆོད་དགོས་རེད། བྱས་ཙང་ནང་མཆོད་དེ་ཐོག་མར་བྱིན་གྱིས་བརླབ་དགོས་ཡ་དེ་རེད། ད་ནང་མཆོད་བྱིན་གྱིས་བརླབ་པ་ལ་བསང་བ་སྦྱང་བ་བསྐྱེད་པ། བྱིན་གྱིས་བརླབ་པ་བཞི། བསང་བ་ཟེར་ཡ་བགེགས་བསང་བ་རེད། བགེགས་ཕར་ཕུད་པ་རེད། ཨོཾ་ཁཎྜ་རུ་ཡེ་ཧཱུྃ་ཧཱུྃ་ཕཊ་ཟེར་དུས་རང་ཧེ་རུ་ཀ་རེད་པ། ཧེ་རུ་ཀ་གི་ཐུགས་ཀ་ནས་ཕར། ཐུགས་ཀའི་ཧཱུྃ་ཡིག་གི་རྩེ་མོ་དེ་འོད་ཟེར་སྔོན་པོ་བྱས། འོད་ཟེར་སྔོན་པོ་གི་སྣེ་ལ་ཁཎྜ་རུ་ཡེ་མ་སྐུ་མདོག་དམར་པོ་ཁྲོ་མོ། ཁྲོ་མོ་ཁཎྜ་རུ་ཡེ་མ་གཅིག་སྤྲུལ་ན་10་སྤྲུལ་ན་མང་པོ་སྤྲུལ་ན་སོ་སོའི་འདོད་པ་རེད། ཁཎྜ་རུ་ཡེ་མ་སྤྲུལ་ནས་ཕ་གི་ནང་མཆོད་ལ་ཡོད་པའི་བགེགས་དེ་བས་རྒྱ་མཚོ་ཕ་མཐའ་བར་བསྐྲད་ནས་ཚུར་ལོག་རྒྱུ་མེད་པ་འདྲ་པོ་ཅིག་ཕར་ཕུད། ཕུད་ཚར་ནས་ཁཎྜ་རུ་ཡེ་མ་ཚུར་རང་ལ་བསྟིམ། ཁཎྜ་རུ་ཡེ་ཧཱུྃ་ཧཱུྃ་ཕཊ་བསང་བ་དེ་དེ་རེད། So། ད་སྦྱང་བ་བསང་བ་སྦྱང་བ། སྦྱང་བ་ཟེར་ཡ་དེ་ལ་ཐ་མལ་སྣང་ཞེན་སྦྱང་བ་དང་བདེན་འཛིན་སྦྱང་བ་གཉིས་རེད། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་སྟོང་པ་ཉིད་ཀྱི་ལྟ་བ་དྲན་ནས་དངོས་སུ་བཤམས་པའི་ནང་མཆོད་དེ་རང་བཞིན་གྱིས་མ་གྲུབ་པ་རྒྱུ་རྐྱེན་ཚོགས་པ་ལ་ལྟོས་ནས་བྱུང་བ་རེད། ནང་མཆོད་ཁོ་ལ་བླུགས་ས་གི་སྣོད་དེ་ནང་ལོགས་ཀྱི་བཅུད། དེ་ཚོ་པའི་རྒྱུ་མང་པོ་དང་རྐྱེན་མང་པོ་ཅིག་ཕར་ལྟོས་ཚུར་ལྟོས་བྱས་ནས་བྱུང་བ་ཡིན་ཙང་ཁོ་ལྟོས་ནས་གྲུབ་པ་རེད་མ་གཏོགས་རང་ངོས་ནས་གྲུབ་པ་མ་རེད། དེ་མེད་པ་ཡིན་ཙང་བདེན་པར་མེད་པ་རེད། རང་བཞིན་གྱིས་མ་གྲུབ་པ་རེད། དེས་མཚོན་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། སྟོང་ཉིད་ཀྱི་ལྟ་བ་དེ་དྲན་ཡོང་དུས་བདེན་འཛིན་དེ་བརླག་འགྲོ་གི་ཡོད་རེད། བྱས་ཙང་བདེན་འཛིན་སྦྱང་འགྲོ་རེད། རང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་བྱས་ཏེ་ཡོད་རེད་བ། བྱས་ཙང་ནང་མཆོད་སྟོང་པ་ཉིད་ཀྱི་སྟོང་ཉིད་རྟོགས་མཁན་གྱི་བློ་དེ་ག་པར་ཡོད་རེད་ཟེར། རང་གི་རྒྱུད་ཀྱི་ཧེ་རུ་ཀའི་ཐུགས་བདེ་བ་ཆེན་པོའི་ཡེ་ཤེས་དེ་གིས་ནང་མཆོད་སྟོང་པ་ཉིད་ཡིན་པ་དེ་དྲན་དགོས་རེད། དེ་དྲན་པ་ཡིན་ཙང་ནང་མཆོད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དང་རང་གི་རྒྱུད་བདེ་བ་ཆེན་པོའི་ཡེ་ཤེས་གཉིས་ཀྱི་ཡུལ་ཡུལ་ཅན་རྒྱང་ཆད་མེད་པ། ཡུལ་དང་ཡུལ་ཅན་ཆུ་ལ་ཆུ་བཞག་པ་ལྟ་བུ་རོ་གཅིག་ཏུ་གྱུར་ནས་བདེ་སྟོང་གི་རང་བཞིན་དུ་གྱུར་སོང་བསམ་པ་བྱེད་དགོས་རེད། ནང་མཆོད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན་པ་དེ་དང་དེ་རྟོགས་པའི་བདེ་བ་ཆེན་པོའི་ཡེ་ཤེས། བདེ་བ་ཆེན་པོའི་ཡེ་ཤེས་ཀྱི་ནང་མཆོད་རང་བཞིན་སྟོང་པ་ཉིད་དང་དབྱེར་མེད་ཀྱི་བདེ་སྟོང་གི་ཡེ་ཤེས་དེ་ཧེ་རུ་ཀའི་ཐུགས་རྒྱུད་ཀྱི་བདེ་སྟོང་གི་ཡེ་ཤེས་འབྲས་དུས་ཀྱི་པའི་བདེ་བ་ཆེན་པོའི་ཡེ་ཤེས་ཡིན་ཙང་། ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའི་བདག་ཉིད་དེ་ངའོ་བྱས་པ་རེད། ང་རྒྱལ་བཟུང་བ་རེད། སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཟེར་སྔགས་ཀྱི་དོན་དག་བོད་སྐད་བྱས་ན་ཆོས་ཐམས་ཅད་རྣམ་པར་དག་པའི་བདག་ཉིད་དེ་ངའོ་ཟེར་གྱི་རེད། ད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན་བསམ་པ་སྒང་ལ་བདེན་འཛིན་དེ་དག་སོང་བ་རེད། སྟོང་ཉིད་དྲན་འོང་དུས་བདེན་འཛིན་ཡོད་བསྡད་ཀྱི་མ་རེད་བ། མངོན་གྱུར་བ་བསྡད་ཀྱི་མ་རེད། ད་དེའི་འོག་ལ་ཐ་མལ་སྣང་ཞེན་སྦྱང་དགོས་རེད། ཐ་མལ་སྣང་ཞེན་སྦྱང་ཟེར་དུས་སྟོང་པ་ཉིད་དུ་གྱུར་ཟེར་བ་དེ་ག་ཕ་གི་དངོས་སུ་བཤམས་པའི་ནང་མཆོད་སྣོད་ཆས་ནང་ལོགས་ཀྱི་ཇ་ཁུ་ཡིན་ན་གང་ཡིན་ན། ཆང་ཡིན་ན། ཆུ་ཡིན་ན། བླུགས་བཞག་པ་དེ་བྱས། ད་སྐྱག་ཡོད་ན་ཁ་གཅོད་ཡོད་ན་ཡོངས་སུ་རྫོགས་པ་དེ་བས་ནམ་མཁའ་ལ་སྤྲིན་ཡོད་པ་འདྲ་བོ་བས། ད་གི་ཡོད་རེད་དེ་ད་སྣང་བ་དེ་བསྡུས་ནས། བས་ནམ་མཁའ་ལ་སྤྲིན་ཡོད་པ་འདྲ་བོ་ཕར་ཡལ་ནས་མི་དམིགས་པར་གྱུར་སོང་བསམ་པ་བྱེད་དགོས་རེད། ད་སྟོང་ཉིད་དྲན་ཡོང་དུས་ཕུང་པོ་དང་ཁམས་དང་སྐྱེ་མཆེད་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་སྦྱངས་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་ཡིན་བསམ་པ་ཡིན་ཙང་། ཐ་མལ་སྣང་ཞེན་དེ་ལ་སྣང་བ་དེ་ལ་གཉིས་ཡོད་རེད། ཞེན་པ་ལ་གཉིས་ཡོད་རེད། སྣང་བ་ཟེར་ཡ་ང་རང་ཚོ་འདུག་སེ་སྣང་བསྡད་དུས་ག་རེ་སྣང་ནས་རང་བཞིན་གྱིས་གྲུབ་པ་རུ་ཅིག་སྣང་གི་ཡོད་རེད། དེ་ཡང་ཡིན་བསམ་འཛིན་གྱི་ཡོད་རེད། འཛིན་པ་དེ་ལ་ཞེན་པ་ཟེར་གྱི་རེད། ད་ནང་བཞིན་ཐ་མལ་རང་རང་ག་བ་ཅིག་རེད་བསམ་མ་གཏོགས་རྣམ་པར་དག་པའི་བདག་ཉིད་དེ་ང་ཚོར་ཤར་ཐུབ་ཀྱི་ཡོད་མ་རེད། ཐ་མལ་རང་ག་བ་ཅིག་ཤར་གྱི་ཡོད་རེད། ད་ག་ནང་བཞིན་རང་ག་བ་ཡིན་བསམ་པའི་ཞེན་པ་ཡོད་རེད། ད་སྣང་བ་དེ་ཡོད་ཡིན་ཙང་སྣང་བ་གཉིས་ཡོད་ཡིན་ཙང་སྟོང་ཉིད་དེ་དྲན་ཡོང་དུས། ཨ་ནི། བདེན་འཛིན་དེ་སྦྱངས་ནས། རང་བཞིན་གྱིས་གྲུབ་པ་དེ་ཕར་སྦྱངས་སོང་བ། གྲུབ་པ་འཛིན་པའི་འཛིན་པ་དེ་མེད་རེད་སོང་བ་རེད། ད་དེའི་སྒང་ལ་སྟོང་གཞི། ཆོས་ཅན། དངོས་སུ་བཤམས་བཞག་པའི་ནང་མཆོད། སྣོད་དང་བཅས་པ་མི་དམིགས་པ་བས་སྤྲིན་ཡལ་བ་འདྲ་བོ་མེད་ལེ་རེད་སོང་དུས་ཐ་མལ་པའི། ཐ་མལ་པའི་ནང་མཆོད་ཐ་མལ་པ་དེ་མེད་ལེ་རེད་སོང་བ་རེད། བྱས་ཙང་ཐ་མལ་པའི་སྣང་བ་དེ་སྦྱངས་སོང་བ་རེད། ཐ་མལ་པའི་སྣང་བ་དང་བདེན་འཛིན་གཉིས་ཆ་སྦྱངས། ད་ཐ་མལ་པའི་སྣང་ཞེན་ལ་དེ་རེད་སྦྱངས། སྟོང་སང་དེ་ག་ལ་འགྲོ། ད་སྦྱང་བ་དེ་འགྲིག་པ་བྱས། སྟོང་པ་ཉིད་དུ་གྱུར་སོང་སྦྱང་བ་ཚར་རེད། ད་ཡང་མཆོད་པ་ནང་མཆོད་གསར་པ་ཡང་བསྐྱེད་དགོས་རེད། བསྐྱེད་པ་དེ་ལ་སྣོད་བསྐྱེད་པ་དང་བཅུད་བསྐྱེད་པ་གཉིས་རེད། So now ཨ་ལས་སྣོད་ཆས་རེད་པ་དེ་གུ་གུལ་དང་སྣོད་ཆས་བྱས་ཁ་ལག་བཟོ་ནས་ཨ་ལས་སྣོད་ཆས་བཙུགས། དེའི་ནང་ལ་ཚལ་ར་ཇི་ལྟར་བླུགས་བྱས་དགོས་རེད་དང་མེ་ཏོག་བསྐོལ་དགོས་རེད་པ། དེ་ག་ནང་བཞིན་གྱི་ཨ་ལས་སྣོད་བསྐྱེད་པ་ལ་ཡམ་ལས་བྱུང་བའི་རླུང་གི་དཀྱིལ་འཁོར་སྟོང་པ་དེའི་ངང་ནས་བསྐྱེད་ཡག་གི་རྒྱུ་ཆ་གང་ག་ལོ་ང་རང་ཚོ་ཁ་ལག་བཟོ་དུས། རྒྱུ་ཆ་དེ་སྣོད་རང་ད་ཡོད་རེད་པས། ཧ་ཡང་འདྲ་དུ་ཕྱི་ལ་ཁ་སང་ནས་ཉོས་བཞག་ཡོད་རེད། ད་ལྟ་བླུགས་ཡག་དེ་ཚོ་ཁྲོམ་ནས་ཉོས་ཡོང་པ་རེད། ནང་མཆོད་བྱེད་ཡག་གི་སྣོད་བྱེད་ཡག་རྒྱུ་ཆ་ཡང་བདེ་སྟོང་གི་ཡེ་ཤེས་དེ་རེད། བཅུད་ཤ་ལྔ་བདུད་རྩི་ལྔ་ཡང་བདེ་སྟོང་གི་ཡེ་ཤེས་དེ་སྐྱེ་དགོས་རེད། བས་མཆོད་པའི་གང་དང་གང་བསྐྱེད་ནས་སྔགས་ཀྱི་སྐབས་སུ་སྐྱེ་ཡག་གི་རྒྱུ་ཆ་བདེ་སྟོང་གི་ཡེ་ཤེས་སྐྱེ་དགོས་མ་རེད་མ་གཏོགས་གཞན་པ་ག་གེ་ཡོད་མ་རེད། ད་འདོད་པ་དེ་ནི་མ་རྫོགས་བར་དུ་སྟོང་པའི་ངང་ལས་རེད། སྟོང་པ་ཉིད་དེ་ཡི་ངང་ནས་སྐྱེས་པ་ཡིན་ཙང་བདེ་སྟོང་གི་རང་བཞིན་ཡིན་པ་ཤ་སྟག་རེད། སྟོང་པའི་ངང་ལས་ཡང་སྔོན་པོ་ཡང་ལས་བྱུང་བའི་རླུང་གི་དཀྱིལ་འཁོར་སྔོན་པོ་བཞི་ཡི་རྒྱལ་མཚན་གྱིས་མཚན་པ། ད་རླུང་གི་དཀྱིལ་ཡི་གེ་ཡམ་གྱི་ཡི་གེ་ཡམ་འོད་དུ་ཞུ་བ་ནི་རླུང་གི་དཀྱིལ་འཁོར་པའི་ཟླ་གམ་ཕར་སྒོར་སྒོར་ཕྱེད་ཕར་བསྟན། བཅད་ཁ་དེ་རང་མདུན་ཚུར་བསྟན་བཞག་པའི་སྒོར་སྒོར་ཕྱེད་ཀ་བཅད་བཞག་པའི་བཟོ་འདྲ་བྱེད། སྣེ་མོ་གཉིས་པོ་དེ་ལ་བ་དན་དཀར་པོ་རེ་རེ་བཙུགས་བཞག་པ་བྱས། དེ་ཡང་ལས་རླུང་གི་དཀྱིལ་འཁོར་སྔོན་པོ་བཞི་ཡི་ཅན། བཞི་ཡི་དབྱིག་འགྲོ་དབྱིག་ཟེར་དུས་སུ་ད་ཟེར་གི་རེད། དབྱིག་ཅན་རྒྱལ་མཚན་གྱིས་མཚན་པ་ཟེར་བྱས། ད་དེའི་དུས་རང་ལས་བྱུང་བའི་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ་མེ་འབར་བས་མཚན་པ། དེ་གཅིག་ལ་ཡི་གེ་རམ་དམར་པོ་གཅིག་བྱུང་། ཡི་གེ་རམ་དེ་འོད་དུ་ཞུ་བ་ལས་མེ་གྲུ་གསུམ་བྱས་མེ་སྟག་པའི་མེ་གྲུ་གསུམ་བྱས། ཟུར་གཅིག་ཚུར་འདོན་བཅད་ཁ་སྒང་ལ་ཏག་ཏག་བྱས། ཟུར་གཉིས་ཕར་བསྟན། རླུང་ལས་ཕར་ཆད་བྱེད་རྒྱུ་ཡོད་མ་རེད། རླུང་གི་དཀྱིལ་འཁོར་དེ་ཆེ་སའི་སང་ལ་གཏོང་། མེ་དེ་གྲུ་གསུམ་འདུག་བྱས། ཟུར་དེ་རླུང་གི་དཀྱིལ་འཁོར་ཐལ་བ་མཉམ་བསྡད་མཁན། རླུང་གི་དཀྱིལ་འཁོར་གཡས་གཡོན་གཉིས་ལྷག་གི་རེད། རྒྱབ་ལོགས་གཅིག་ལྷག་གི་རེད། འོ་དེ་ནས་གྲུ་གསུམ་པ་མེ་འབར་བས་མཚན་པ་ཐག་རིང་ཐག་མེ་གྲུ་གསུམ་དེ་ཐག་ལ་བ་མེ་ཆུང་ཆུང་གཅིག་པའི་མེ་ཡི་ཕྲེང་བ་འདྲ་བྱས་པ་སེ་རི་རི་རི་བྱས་འབར་བསྡད་མཁན་ཅིག་མེ་འབར་བསྡད་མཁན་ཅིག་རེད། ད་དེའི་དེ་ཨོཾ་ཨཱཿཧཱུྃ་ལས་བྱུང་མི་མགོ་ལུས་མེད་སྒྱེད་པུ་གསུམ་གྱི་སྟེང་དུ། ཨོཾ་ཨཱཿཧཱུྃ་བྱས་ནས། ཨོཾ་ཨཱཿཧཱུྃ་དེ་མདུན་ལ་ཁྱེར་དགོས་ཡིན་འདུག་ཁ་བ་རེ་ཟུར་མེ་གི་ཟུར་གསུམ་ལ་ཨོཾ་ཨཱཿཧཱུྃ་ཡི་གེ་གསུམ་བྱས། ཡི་གེ་གསུམ་པོ་དེ་འོད་དུ་ཞུ་ནས། མི་མགོ་གསར་པ་གསུམ། མི་མགོ་གསུམ་པོ་དེ་གདོང་པ་ཕྱི་ལོགས་ཚུར་བསྟན། ལྟག་སྤྲོད་བྱས། ལྟག་པ་ཡར་རུག་རུག་བྱས། མི་མགོ་དེ་གསར་པ་སྐྱེས་མ་ཐག་པ་ཡིན་བསྡད་པ་བྱས། འོ་ད་སྒྱེད་པུ། སྒྱེད་པུ་ཟེར་ཡག་དེ་ང་ཚོ་དུས་རྒྱུན་ཧ་ཡང་འདྲ་དང་ཅིག་ཅི་ལ་བཙུགས་ཡག་གི་འོག་ལ་རྡོ་རུབ་ཅིག་གསུམ་བཙུགས། དེ་སྒང་ལ་སྣོད་ཆས་སྐད་མེ་གཏོང་ན། དེ་འདྲ་བྱས་ཡོང་རིགས་དེ་བ་ཐབས་རེ་མེད་དུས་དེ་ལ་སྒྱེད་པུ་ཟེར་གི་རེད། བཙུགས་ཡག་དེ་སྒྱེད་པུ། And now མི་མགོ་དེ་ནི་ཡིན་པ་འདྲ་འདུག་དཀར་དམར་མཐིང་གསུམ། ཨོཾ་ཨཱཿཧཱུྃ་གསུམ་པོ་དེ་ལ་ཨོཾ་ལས་མི་མགོ་དཀར་པོ། ཨཱཿ་ལས་མི་མགོ་དམར་པོ། ཧཱུྃ་ལས་མི་མགོ་སྔོན་པོ། མི་མགོ་དེ་བས་མིག་ཡང་ལྟ་བསྡད་མཁན། མིག་སྔོ་རིལ་རིལ་བྱས་བསྡད་མཁན། སོ་དེ་ཡང་ཐུང་བསྡད། སོ་སྐྱ་ཤིག་གི་ཡོད་བསྡད་པ། སྐྲ་ཕྱེད་ལ་མང་འདུག་སུ་མང་ཡོང་པད་ཀོག་ཕྱེད་ཀ་ཙམ་ཕར་བཅད་བཞག་ཡོད་པ། དེ་འདྲ་ཅིག་བསམ་བློ་གཏོང་དགོས་རེད། ད་ཨོཾ་ཨཱཿཧཱུྃ་བྱས་དུས་ཧཱུྃ་དེ་རང་གི་མདུན་དུ་ཁྱེར། མི་མགོ་སྔོན་པོ་དེ་རང་ལ་བསྟན་དགོས་མཁན་དེ་རེད། ད་དེའི་དཀྱིལ་དེ་བར་སྣང་ཙམ་ལ་ཨ་དཀར་པོ་ཅིག་ཐོལ་ཅིག་བྱུང་ནས། ཡི་གེ་ཨ་དཀར་པོ་དེ་འོད་དུ་ཞུ་ནས་ཐོད་པ་ཆེན་པོ་ཅིག་བྱས། ཀ་ལི། པད་ཀོག་དེ་ཚུར་བསྟན་བཞག་མཁན། ད་མི་མགོ་སྒྱེད་པུ་གསུམ་སྒང་ལ་ཀ་ལི་སྣོད་ཆས་རུ་ཅིག་བཞག་དགོས་རེད། So now ཕྱི་དཀར་ལ་ནང་དམར་བ། ཐོད་པ་ཕྱི་དཀར་ལ་ནང་དམར་བ། ནང་ལ་འདྲེས་སོ། ཐོད་པ། ཀ་ལི་དེ་ཕྱི་ལོགས་དཀར་པོ་ནང་ལོགས་དམར་པོ་རེད་སོང་བ། རེད་སོང་ན་དེ་རེད། ཕྱི་དཀར་པོ་དང་དཀར་པོ་གཉིས་ཀས་ཐབས་ཤེས་གཉིས་དང་བདེ་སྟོང་གཉིས་མཚོན་པ་རེད། མཚོན་རྒྱུ་ད་མཚོན་དོན་བཤད་མི་དགོས་པ་དེ་རེད། ཨ་ལས་བསམ་བློ་གཏོང་ཡ་ཁོ་རང་གིས། ཐོད་པ་བྱས། ད་དེ་ནང་ལ་དེ་སྣོད་དེ་བཅད་ཚར་རེད། ད་ཁ་ལག་བཟོ་ས་སྣོད་ཆས་འགྲིག་པ་རེད། ད་དེ་ནང་ལོགས་བཟོ་ཡ་ཁ་ལག་དེ་དགོས་རེད། དེ་ལ་བཅུད་རེད། བཅུད་བཅུ་རེད། ཤ་ལྔ་བདུད་རྩི་ལྔ་བྱས་བཅུ་རེད། ལྟེ་བ་ཤ་ལྔ་བདུད་རྩི་བཞི་རེད། ད་རིང་འདི་བདུད་རྩི་ལྔ་དང་ཤ་བཞི་བྱས་ནས་འགྲིག་གི་ཡོད་རེད། ཡིན་ནའི། ཤ་དོན་མེད་ཀྱི་ཤ་ལྔ་བདུད་རྩི་ལྔ་བྱས་ནས་ཆོག་རེད། བཞི་བྱེད་ཡ་དེ་བཞི་ཡི་སྒྲུབ་ཐབས། འདི་ནང་ལ་ག་རེ་ཟེར་དགོས་རེད། ཕྱི་རྒྱལ་སྒྲུབ་ཐབས་བདེ་མཆོག་ལྷ་ལྔའི་ནང་ལ་བཞི་མ་གཏོགས་ཡོད་མ་རེད། དབུས་སུ་ཧཱུྃ་ལས་བྱུང་བའི་མིའི་ཤ་ཟེར་ཡ་དེ་ཡོད་མ་རེད། མ་བརྗེད་ནས་ཆོག་ཆད་པའི་སྐྱོན་ཡོད་མ་རེད། གཤེད་པ་ལྔ་དང་གཤེད་མ་བཞི་རེད་བ། དེ་ཡིན་དུས་སྐྱོན་ཡོད་མ་རེད། བྱས་ནས་ཆོག་གི་ཡོད་རེད། འདོན་ཆ་ནང་ལ་ཡོད་རེད། དེ་ཡིན་ཙང་ད། བདུད་རྩི་ལྔ་དེ་གཙོ་བོར་བྱས། འཇིགས་བྱེད་གསང་འདུས་སྐབས་སུ་ཤ་ལྔ་དེ་གཙོ་བོར་བྱས། ད་ཨ་ལི་གསང་འདུས་བཤད་མི་དགོས། ཕྱོགས་བཞི་ལ་མ་གཏོགས་བཅད་དགོས་མ་རེད། འཇིགས་བྱེད་ལ་ཕྱོགས་དང་མཚམས་ལ་བཅད་དགོས་ཡིན་ཙང་ཤ་བཞི་དེ། དཀྱིལ་དང་ཕྱོགས་བཞི་ལ་ཤ་བཅད། མཚམས་ལ་བདུད་རྩི་བཅད། བདེ་མཆོག་ནང་ལ། བདུད་རྩི་དེ་གཙོ་བོ་བྱས་ནས་ཕྱོགས་བཞི་ལ་བདུད་རྩི་བཅད་དབུས་ལ། ཤ་དེ་མཚམས་ལ་བཅད་པ་རེད། དེ་བྱེད་ཡ་དེ་ཤ་གཙོ་བོ་བྱེད་ཡ་དེ་མ་འོངས་པ་ན་སྒྲུབ་ཡ་དེ་སྒྱུ་ལུས་བསྒྲུབ་བྱ་གཙོ་བོ་བྱེད་ཀྱི་ཡོད་རེད། བདུད་རྩི་གཙོ་བོ་བྱེད་མཁན་དེ་གི་འོད་གསལ་བསྒྲུབ་བྱ་གཙོ་བོ་བྱེད་ཀྱི་ཕ་རྒྱུད་མ་རྒྱུད་གཉིས་ཀྱི་ཁྱད་པར་རེད། ད་འདི་ཡོད་རེད་དང་། བདུད་རྩི་དེ་ཕྱོགས་བཞི་ལ་དང་དབུས་སུ་བཞག་དགོས་ཡིན་ཙང་། དཔྱད་བྱེད་ཀྱི་རྫས་དང་མཚོན་བྱེད་ཀྱི་ཡི་གེ་གཅིག་པ་རེད། དཔྱད་བྱེད་ཡི་གེ་དཔེར་ན་ཤ་དང་ཨོཾ་དཀར་པོ་ལ་གྱུར། དྲི་ཆེན་ཨོཾ་གྱིས་མཚན་པ། དཔྱད་ཡ་དེ་ཨོཾ་དཀར་པོ་རེད། ཁོ་གང་ལ་མཚོན་བྱེད་དེ་ཨོཾ་དཀར་པོ་རེད། འཇིགས་བྱེད་དང་འདྲ་གི་མ་རེད། ད་ཤ་དེ་ཐོད་པ་གི་རང་ངོས་དེ་ཤ་བརྩི་དགོས་རེད། མ་གཞི་ཐོད་པ་ཆེན་པོ། རླུང་གི་དཀྱིལ་འཁོར་དེ་ཚོ་ཆེན་པོ། དཔེ་ཆ་ནང་གསུངས་དོན་ཀྱང་ཐོད་པ་སྟོང་གསུམ་ལྟར་ཡངས་པ་ཟེར་བས། སྟོང་གསུམ་ཟེར་དུས་འཛམ་བུ་གླིང་བྱེ་བ་ཕྲག་བརྒྱ་ཡོད་རེད། ལུས་འཕགས་ལྷ་པོ་བྱེ་བ་ཕྲག་བརྒྱ་ཡོད་རེད། ཨ་ད་དེ་འདྲ་གི་བའི་ཆེན་པོ་བའི་ནམ་མཁའ་དང་མཉམ་པ་རེད་པོ་ཅི་རེད། དེ་འདྲ་ང་ཚོ་བློ་ལ་ཤར་ཐུབ་གི་མ་རེད་བ། དེ་གང་ཆེ་ཆེ་བྱས་ནས་ཡག་པོ་ཡོད་མེད་འགྲོ། བའི་ཕུལ་བའི་སྐོར་དུ་ཚོགས་བསགས་བྱེད་ཀྱི་མེད་འགྲོ། ད་གང་ལྟར་ཡིན་པའི་ཐོད་པ་དེའི་ནང་གི་ཐོད་པའི་དཔྲལ་བ་དེ་ཚུར་རང་ལ་བསྟན། ད་ཤར་ལྷོ་ནུབ་བྱང་ཟེར། ཤར་བྱང་ནུབ་ལྷོ་ཟེར་ཏེ་ཤར་ལྷོ་ཤར་དེ་རང་གི་ངོས་དེར་བརྩི་དགོས་རེད། ད་དེའི་ཕྱོགས་བཞི་དང་དབུས་སུ་ཨོཾ་ཁཾ་ཨཱཿ་ཏྲཱཾ་ཧཱུྃ་ཡི་གེ་བཞི་རེད། ཡི་གེ་ལྔ་རེད། ཨོཾ་དཀར་པོ། ཐོད་པའི་མདུན་ལ་བསྟན་པའི་ཤར་ལ་ཨོཾ་དཀར་པོ། And now see, བྱང་དུ་ཁཾ་ལྗང་གུ། ནུབ་ཏུ་ཨཱཿ་དམར་པོ། ལྷོ་ཏྲཱཾ་སེར་པོ། དཀྱིལ་དེ་ཧཱུྃ་སྔོན་པོ། འདི་ཁ་དོག་དེ་ཧ་མ་གོ་ན་ཡེ་ཤེས་ལྔ་ཡི་ཁ་དོག་རེད། ཡེ་ཤེས་ལྔ་པོ་དེ་ཁ་དོག་ཧ་མ་གོ་ན་རྒྱལ་བ་རིགས་ལྔ་རེད། དོན་དུ་ཡང་སྙིང་། ཤར་དུ་ཨོཾ་དཀར་པོ་ཡོང་ཡ་རྣམ་སྣང་རེད། རྣམ་སྣང་གི་ས་བོན་ཨོཾ་རེད། ཡེ་ཤེས་བྱས་ནི་མེ་ལོང་ཡེ་ཤེས་རེད། And བྱང་དུ་ཁཾ་ལྗང་གུ་དེ་དོན་ཡོད་གྲུབ་པ་རེད། བྱ་བ་གྲུབ་པའི་ཡེ་ཤེས་རེད། ལྗང་གུ་ཡོང་དགོས་རེད། ནུབ་ཏུ་ནུབ་ཟེར་ཕ་གི་ཐོད་པའི་ལྟག་ཁུང་དེ་རེད། དེའི་ངོས་དེ་ལ། འདི་ནི་ཨཱཿ་དམར་པོ་རེད། ལྷོ་ངོས་ལ་ཏྲཱཾ་སེར་པོ་རེད། ནུབ་ཀྱི་དེ་སོར་རྟོག་ཡེ་ཤེས། ལྷོ་གི་དེ་མཉམ་ཉིད་ཡེ་ཤེས། འོད་དཔག་མེད་དང་རིན་འབྱུང་གི་ཁ་དོག་ཡོད་རེད། དཀྱིལ་དེ་ཧཱུྃ་སྔོན་པོ་དེ་ཆོས་དབྱིངས་ཡེ་ཤེས་མི་བསྐྱོད་པ་རེད། རྒྱལ་བ་རིགས་ལྔ་དང་འོ་ད་ཁ་དོག་དེ་བཤད་ན་ག་པར་འགྲོ་འགྲོ་ལ་བསམ་བློ་གཏོང་ཆོག་ཆོག་ཡག་པོ་ཡོང་གི་རེད། བསམ་བློ་གཏོང་ས་ཡག་པོ་ཡོང་གི་རེད། ད་ཐོད་པའི་ནང་གི་ཡི་གེ་ལྔ་ཡོད་རེད་དང་ཡི་གེ་ལྔ་པོ་དེ་ཞུ་ནས། ཤར་གྱི་ཨོཾ་དེ་དྲི་ཆེན། བྱང་གི་ཁཾ་དེ་ཤ་ཆེན། ནུབ་ཀྱི་དེ་བྱང་གི་ཁཾ་དེ་ཤ་ཆེན། ནུབ་ཀྱི་ཨཱཿ་དེ་བྱང་སེམས་དཀར་པོ། ལྷོ་ཡི་ཏྲཱཾ་དེ་རཀྟ་ཁྲག་རེད། དབུས་སུ་ཧཱུྃ་དེ་དྲི་ཆུ་བཅས། གང་ག་ལོ་ཡར་ཁོང་དེ་གི་ཐོད་པའི་ནང་ལ་ཡར་ག་བའི་ག་གང་གཅིག་གཅིག་ལ་ཕར་གཏུགས་ནས། སྣོད་ཆས་གཅིག་ནི་རྫས་མི་འདྲ་བ་པའི་ལྔ་ཕར་བླུགས་ནས་ཕར་ཚུར་འདྲིལ་བསྡད་པའི་བཟོ་འདྲ་འདག་པ་གི་བཟོ་འདྲ་བྱས་ནས། བདུད་རྩི་ལྔ་གི་ཁ་དོག་དེ་ཡང་རྒྱལ་བ་རིགས་ལྔ་དང་འདྲ་བ་མ་རེད། དཔེར་ན་ཤར་དུ་ཨོཾ་ལས་བྱུང་བའི་དྲི་ཆེན་ཟེར་ཡ་དྲི་ཆེན་སེར་པོ་རེད། བྱང་དུ་ཁཾ་ལས་བྱུང་བའི་ཤ་ཆེན་རེད། ཤ་ཆེན་དེ་དཀར་པོ་རེད། ནུབ་ཏུ་བྱང་སེམས་དཀར་པོ་ཡང་དཀར་པོ་རེད། ལྷོ་གི་ཏྲཱཾ་རཀྟ་ནི་ཁྲག་ནི་དམར་པོ་རེད་བ། དབུས་སུ་དྲི་ཆུ་སྔོན་པོ་རེད། ཕལ་ཆེར་ཕལ་ཆེར་ད་ལི་ཁ་དོག་མ་བྱུང་ནས་འགྲིག་ག། ཤ་ལྔ་བདུད་རྩི་ལྔ་གི་བདུད་རྩི་ལྔ་དེ་བྱས། བདུད་རྩི་ལྔ་ཟེར་ཡ་དྲི་ཆེན་ནི་ད་མེ་ཡི་བཙོག་པ་དེ་རེད་བ། བས། དེ་རེད། ཏོག་ཏོག་ཙི་ཙོག་ཙི་ཙོག་ཙི་བཞག་ནས་ཕན་གི་ཡོད་མ་རེད། ཡ་ཁོང་བླུགས་བཞག་དགོས་རེད། ཁོང་བསྡད་མཁན་བྱས། ད་ཤ་ཆེན་ཟེར་མཁན་དེ་ཀླད་པ་རེད། བདེ་མཆོག་གི་སྐབས་ལ། འཇིགས་བྱེད་ཀྱི་ཤ་ཆེན་དེ་རྐང་དམར་རེད། མ་གཞི་ཤ་ཆེན་ལ་གསུམ་ཡོད་རེད། ཀླད་པ་དང་གཅིག་སྒལ་པའི་སྒལ་ཚིགས་ནང་ཀླད་པ་གཅིག་ཡོད་རེད། དེ་དང་གཉིས། རྐང་པའི་ནང་གི་རྐང་གཉིས། རྐང་དམར་དེ་ཡོད་རེད། དེ་གསུམ་ཆ་ལོ་ཤ་ཆེན་རེད། ད་ཡང་དཔྱད་བྱེད་ཀྱི་ཡི་གེ་ནང་བཞིན་མཚོན་བྱེད་ཀྱི་ཡི་གེ། དཔེར་ན་ཐོད་པའི་དཔྲལ་བ་ཡོད་ས་ཤར་གྱི་དྲི་ཆེན་གྱི་ནང་ལ་ཡི་གེ་ཨོཾ་དཀར་པོ་ཕྱེད་ཀ་མར་འཛུལ། ཕྱེད་ཀ་ཡར་ཐོན་བསྡད་མཁན་ཅིག། དེ་ག་ནང་བཞིན་བྱང་ངོས་དེ་ལ་ཁཾ་ཕྱེད་ཀ་མར་འཛུལ་བསྡད་མཁན་ཅིག། ནུབ་ཏུ་ཨཱཿ་ཕྱེད་ཀ་མར་འཛུལ། ལྷོ་ལ་ཏྲཱཾ་ཕྱེད་ཀ་མར་འཛུལ། དཀྱིལ་སུ་ཧཱུྃ་ཕྱེད་ཀ་མར་དེ་ནང་ལ་འཛུལ། ཡི་གེ་དེ་ཚོ་མར་བདུད་རྩི་བབས་ནས། བདུད་རྩི་དེ་མར་བབས་ནས་རྫས་སོ་སོའི་ནང་ལ་མར་འགྲོ་ནས་བྱིན་གྱིས་བརླབས་ཀྱིས་བརླབས་བཞིན་པ་འགྲུབ་པ་ཅིག་ལ་བསམ་བློ་གཏོང་དགོས། ད་ཤ་ལྔ་འདྲིལ། བདུད་རྩི་ལྔ་འདྲིལ་བ་བྱས། ད་ཤ་ལྔ་བཅད་དགོས་རེད། ད་ཤ་ལྔ་འདི་ཡང་གཡས་སྐོར་བྱས་འདོན་པ་བཏོན་དུས། བདུད་རྩི་ལྔ་གཡོན་སྐོར་བྱས་པ་རེད་བ། ད་ནི་བསམ་བློ་གཏོང་། ཤ་ལྔ་འདི་གཡས་སྐོར་བྱས་འདོན་དགོས་རེད། ཤར་ལྷོ་ལྷོ་ནུབ། ནུབ་བྱང་། བྱང་ཤར་བྱས་དུས། མེ་རི་ལང་དཀར་པོ་ལ་བྱུང་བ་ལང་གི་ཤ་ཟེར། མེ་རི་ཟེར་མེ་མཚམས་རེད། ཤར་ལྷོ་ལ་ཟེར་གི་རེད། གཤེད་མ་བཞི་ཟེར་མ་གི་མིང་བཏགས་དགོས་ཡ་དེ་ཡུམ་བཞི་བྱས་པ་རེད། ཡུམ་བཞི་བྱས་ནི་སྤྱན་མ་དང་མཱ་མ་ཀཱི་དང་གོས་དཀར་མོ་དང་སྒྲོལ་མ་བཞི་རེད། དཀྱིལ་འཁོར་གང་ག་ལ་ད་ག་རེད། ད་ཚོ་ལྷ་ལ་བྱེད་ཀྱི་ཡིན་ན་འདུག་ཟེར་རེད་དེ། གཤེད་མ་ཟེར་དུས་གཤེད་པ་ལ་ངོས་ཟིན་དགོས་ན་ཚད་མེད་བཞི་རེད། ཤར་དུ་ལང་དཀར་པོ། ཤར་དུ་ལང་དཀར་པོ་ལ་བྱུང་བའི་འདི་རེད་བ། བ་ལང་གི་ཤ་ནག་པོ། འདི་བྱམས་པ་ཚད་མེད་རེད། བྱམས་པ་ཚད་མེད་ག་པར་ཡོད་རེད་ཟེར་ན། ཧེ་རུ་ཀ་ཐུགས་རྒྱུད་ཀྱི་བྱམས་པ་ཚད་མེད་དེ་རེད། ད་རང་ཧེ་རུ་ཀ་ཡིན་པ། རང་གི་ཐུགས་རྒྱུད་ལ་ཚད་མེད་བཞི་ཡི་དགོས་ཀྱི་རེད་པ། ཚད་མེད་ཀྱི་བྱམས་པ་ཚད་མེད་ཀྱི་ངོ་བོ་ལང་དཀར་པོ་ལ་བྱུང་བ་ལང་གི་ཤ་ནག་པོ་ལམ་གྱིས་མཚན་པ། བ་ལང་གི་ཤ་དེ། བ་ལང་མགོ་གྲུ་བཞི་ཆེན་པོ་ཅིག་ཡོད་ཟེར་བ་རེད། དཔེ་ཆ་ནང་ལ། རྒྱ་ནག་འདི་བ་ཡོད་རེད་ས་དེ་མཐོང་མ་མྱོང་རེད། ད་འདི་བ་གླང་གོག་རྫིག་པོ་འདུག་བ། གླང་རྒྱུག་གཏོང་མཁན་ཚོ་གི་གླང་གོག་རྫིག་པོ་ཞེ་དྲག་འདི་རེ་ཞིག་འགྲིག་གི་རེད་བ། ད་ནག་པོ་བྱས། ད་བཞག་སྟངས་དེ་ག་འདྲ་རེད་ཟེར་ན། བ་ལང་གི་ཤ་དེ་མགོ་དེ་གཡོན་ལ་བསྟན་དགོས་རེད། ཁ་ནང་ལོགས་བསྟན་དགོས། སུ་དེ། གཞོགས་གཡས་པ་ས་ལ་མར་ཕོག་འདུག་བཞག་དགོས་རེད། ཤ་ཀ་ནང་ལོགས། ཤ་དེ་བདུད་རྩི་ལྔའི་ནང་ལ་བཞག་ཙང་། བདུད་རྩི་ལྔ་ནང་ཕྱེད་ཀ་ཙམ་མར་ནུབ་འགྲོ་གི་རེད། ཕྱེད་ཀ་ཙམ་བདུད་རྩི་ནང་ལ་མར་ཐིམ་བསྡད་མཁན། དཔེར་ན་བ་ལང་གི་ཤ་འདུག་སེ་མགོ་གཡས་ལ་བསྟན་བཞག་ན་སྟོད་ཁོག་དེ་དྲི་ཆེན་གྱི་ནང་ལ་མར་ཐིམ། སྨད་དེ་རཀྟ་གི་ནང་ལ་ཐིམ། རེད་བ། ཤར་ལ་དྲི་ཆེན་དང་ལྷོ་ལ་རཀྟ་ཡོད་རེད་བ། ཁོ་གཉིས་བར་མཚམས་ལ་དེ་བ་ལང་གི་ཤ་བཞག་དགོས་རེད་བ། བྱས་ན་སྟོད་དེ་དྲི་ཆེན་དང་། སྨད་དེ་རཀྟ་ལ་ཁེལ་གི་རེད། ད་ཧེ་རུ་ཀའི་ཐུགས་རྒྱུད་ཀྱི་སྙིང་རྗེ་ཚད་མེད་ཀྱི་ངོ་བོར་གྱུར་པའི་ལམ་མམ། མམ་རེད། མམ། མ་མ་གི་ས་བོན་མམ། སྙིང་རྗེ་ཚད་མེད། སྙིང་རྗེ་ཚད་མེད། དེ་ཡིན་པ་ད་གི། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། མམ་སྔོན་པོ། མམ་སྔོན་པོ་འོད་དུ་ཞུ་ནས་ཕྱེད་ཤ་བྱས་དགོས་རེད། ཕྱེད་ཤ་སྔོན་པོ་བྱས་ནའི་ཆོག་རེད། ཕྱེད་ཤ་དམར་པོ་བྱས་ནའི་ཆོག་རེད། ཕྱེད་ཤ་དེ་ཁ་ནང་ལོགས་བསྟན་ནས་བཞག་དགོས་ཡིན་ཙང་ཕྱེད་ཁོག་སྟོད་དེ་རཀྟ་ནང་ལ་ཚུད་དེ་ཡོད་རེད། ཁོག་སྨད་དེ་བྱང་སེམས་དཀར་པོ་ནང་འཛུལ་དེ་ཡོད་རེད། So this time ལྷོ་དང་བྱང་གི་བར་དུ་དེ་རེད། བྱང་སེམས་དཀར་པོ་ནང་རེད་བ། བྱང་སེམས་མགོ་དེ། མགོ་དེ་འདི་རཀྟ་ལ་ཁེལ་གི་ནང་ལོགས་རེད་བ། འདི་red body གསལ་པོ་དེ་འདྲ་སྒོམ་ཐུབ་ཀྱི་མ་རེད་ཡ། ཁོ་ཚོས། Red body chitta. ཡིན་ནའི་མ་ཐུབ་ནི་འགྲིག་ཡོད་ཡོད་བསམ་པ་བྱས་ནི་འགྲིག་གི་རེད། མཚོན་བྱེད་ཀྱི་ཡི་གེ་དེ་མམ་སྔོན་པོ་བྱས། སྐྱེད་བྱེད་ཀྱི་ཡི་གེ་མམ་སྔོན་པོ་བྱས། སྐྱེད་པའི་ཕྱེད་ཤ་དེ་དམར་པོ་ཆོག་གི་རེད། སྔོན་པོ་ཆོག་གི་རེད། ད་ནུབ་བྱང་ལ་གླང་པོ་ཆེའི་ཤ་དེ་སྐྱེད་བྱེད་དེ་པཾ་རེད། པཾ་དམར་པོ་རེད། And then the དགའ་བ་ཚད་མེད་ཀྱི་ས་བོན་རེད། དགའ་བ་ཚད་མེད་ངོ་བོ་པཾ་དམར་པོ་འོད་དུ་ཞུ་ནས་གླང་ཆེན་གྱི་ཤ་དཀར་པོ་རེད། ད་བྱང་ཤར་ངོས་དེ་ལ་ཏཾ་རེད། སྒྲོལ་མའི་ས་བོན་ཟེར་ནས་འདྲ། བཏང་སྙོམས་ཀྱི། ཧེ་རུ་ཀའི་ཐུགས་རྒྱུད་བཏང་སྙོམས་ཚད་མེད་ཀྱི་ངོ་བོ་ཡི་གེ་ཏཾ་ལྗང་གུ་བྱས། དེ་ཡོངས་སུ་གྱུར་པ་ལས། ཏཾ་ལྗང་གུ་དེ་ཡོངས་སུ་གྱུར་པ་ལས། འོ་འདི་རེད་བ། འོ་རྟ་ཤ་ལྗང་གུ། རྟ་ཤ་ལྗང་གུ། ད་དཀྱིལ་དེ་མི་ཤ་དམར་པོ། ད་དེ་ཚད་མེད་བཞི་མ་གཏོགས་མེད་ཙང་མི་ཤ་སྐྱེད་ཡ་དེ་ལ་གཙོ་བོའི་ཡུམ་ཕག་མོའི་ས་བོན་བཾ་ཡིག་ལས་སྐྱེད་དགོས་རེད། དབུས་སུ་བཾ་དམར་པོ་ལས་བྱུང་བའི་མི་ཡི་ཤ་བཾ་གྱིས་མཚན་པ་ཟེར་བ་རེད། The concept of ཤ་ལྔ་བྱེད་ཀྱི་ཡིན་ན། ཤ་བཞི་བྱས་ནས་ཆོག་ནི་ཆོག་རེད། རྗེའི་སྒྲུབ་ཐབས་ནང་ལ་ཤ་ལྔ་མ་ཤ་བཞི་མ་གཏོགས་ཡོད་མ་རེད། དཀྱིལ་གྱི་མི་ཤ་དེ་བཞག་སྟངས་དེ། མགོ་དེ་ཡར་ཤར་ལ་བསྟན་ནས་དཀྱིལ་གྱི་དྲི་ཆུ་ནང་ལ་ཡོད་རེད། དྲི་ཆུ་གཅིན་པ་རེད་བ། གཅིན་པ་ཕྱིར་བསྡད་ས་དེ་ནང་དེ་མི་ཤ་དེ་མགོ་དེ་ཚུར་ཐོད་པའི་དཔྲལ་བ་ལ་སློག་པ་ཡིན་གསུང་བ་ཡིན་གཅིག་མི་ཤ་མགོ་དེ་ལྷོ་དང་རྐང་པ་བྱང་ལ་བསྟན་ནས་ཁ་མདུན་ལ་ཚུར་སློག་གསུང་བ་ཡིན་གཅིག་ཡོད་རེད། ཁ་མདུན་ལ་སློག་པ་དེ་འདི་ཡང་འདྲ་ཅིག་རེད། ཁ་མདུན་ལ་སློག་སོ་པ་གཡོན་པའི་སྒང་ལ་མི་ཡི་ཤ་ནས་མཚན་པ་ཡིན་ཙང་བཾ་དམར་པོའི་ཤ་བཾ་གྱིས་མཚན་པ་ཡིན་ཙང་བཾ་དེ་དང་། ད་གིན་དྲི་ཆུ་གི་ས་བོན་ཧཱུྃ་གཉིས་པོ་དེ་ཁ་སྤྲོད་བྱེད་དགོས་རེད། ཧཱུྃ་དེ། ཤ། བདུད་རྩི་གཙོ་བོ་བྱས་ཏེ་ཧཱུྃ་དེ་ཚུར་ཤར་ལ་ལོག་ཡི་གེ་ད་ལྟ་བཾ་པའི་གདོང་ལ་ཕར་ལོག་གཞན་པ་ཚུར་སོ་པའི་སྒང་ལ་ཤ་ཚུར་སོ་པ་སྒང་ལ་ཡ་ཡི་གེ་དེ་བྱས། བདུད་རྩི་ཚུར་ལ་སྒང་བདུད་རྩི་ཁོ་རང་ཐོག་ལ་ཡི་གེ་བྱས། ཡི་གེ་ཚུར་ལ་མར་བདུད་རྩི་འཛག་བཞིན་པ་བྱས། ཤ་གང་ག་ལོག་ཕར་ལྟ་དུས་པའི་གཟུགས་སྐུ་ཡོངས་རྫོགས་ཡོད་བསྡད་མཁན། ཐུགས་ཀ་ཡིན་ནའི་གང་ག་ལོག་པའི་འདུ་རུ་འདུ་རུ་ཅན་པའི་ཞིབ་ཞིབ་ཡིན་ངེས། པའི་རྡོག་རྡོག་རུ་རྩ་ནས་མེད་ཉེན་འོ་དེ་འདྲ་ཅིག་བསམ་གཏོང་གི་རེད། ད་ཁྲིད་བཤད་པའི་གོ་དུས་འདི་རེད། བདུད་རྩི་ལྔ་དང་ཤ་བཞི་གསུང་གི་རེད། མི་ཤ་དེ་གསུང་གི་མ་རེད། དུས་རྒྱུན་ནས་དགོས་པ་མ་རེད། ཆོག་པ་རེད་དེ། ཟེར་ཡག་དེ་བདུད་རྩི་ལྔ་གི་ཤེས་པ་ལྔ་བྱས། ཤ་བཞི་གི་ཤེས་མ་བཞི་ཚད་མེད་བཞི། འོ་དེ་ཡི་ངོ་བོ་ཡིན་གསུང་གི་ཡོད་རེད། ད་བྱུང་ན་མཚོན་དོན་ཤེས་དགོས་རེད་ཡ། མཚོན་དོན་ཤེས་པའི་སྒོ་ནས་བསམ་བློ་གཏོང་འདུན་པ་སྟོན་གི་ཡིན་དགོངས་གི་ཡིན་ན་ཕན་ཡོན་ཆེ་བ་ཡོད་རེད། མཚོན་དོན་བསམ་བློ་མ་གཏོང་བ་བྱས་ཡང་ག་རེ་བ་ལང་གི་ཤ་བཞག་ཆོག་ར་ཤ་བཞག་མི་ཆོག་རེད། ལུག་ཤ་བཞག་མི་ཆོག་རེད། དེ་འདྲ་ཟེར་བསྡད་ཀྱི་ཡོད་མ་རེད། མཚོན་དོན་བྱེད་ཀྱི་ཡིན་ན་ཡང་རླུང་གི་དཀྱིལ་འཁོར་དེ་གི་ཐུར་སེལ་གྱི་རླུང་མཚོན་གྱི་རེད། ང་རང་ཚོའི་ད་ལྟ་ལུས་ལ་མཚོན་དགོས་རེད། ཕྱི་ལ་ནང་གཞན་གསུམ་ལ་མཚོན་གྱི་ཡོད་རེད། ལུས་ལ་ཆ་བཞག་གིན་ཐུར་སེལ་གྱི་རླུང་དེ་མཚོན་པ་རེད། མེའི་དཀྱིལ་འཁོར་གྲུ་གསུམ་དེ་གི་ལྟེ་བའི་སྤྲུལ་པའི་འཁོར་ལོའི་དབུས་སུ་ཡོད་པའི་གཏུམ་མོའི་མེ་དེ་མཚོན་པ་རེད། དེའི་སྒང་ལ་མི་མགོ་བརྒྱད་པོ་གསུམ་པོ་དཀར་དམར་མཐིང་གསུམ་ཡོང་དགོས་ཡ་དེ། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ་བྱས་ནས་སྣང་མཆེད་ཐོབ་གསུམ་བྱུང་། མི་གི་སྟེ་གཏུམ་མོ་མེ་ཡར་འབར། ལྟེ་བའི་ཐུར་སེལ་རླུང་ཡར་ལུས། གཏུམ་མོ་མེ་འབར་བྱང་སེམས་ཞུ་ནས། ཞུ་གནས་མཐིང་གི་རྟགས་དེ་ལ་ས་ཆུ་མེ་རླུང་ཐིམ་པའི་སྐུ་དེ་ལ། སྣང་མཆེད་ཐོབ་གསུམ་ཤར་གྱི་ཡོད་དང་། བྱས་ཙང་མི་མགོ་རླུང་གསུམ་པོ་དེ་གི་སྣང་མཆེད་ཐོབ་གསུམ་མཚོན་པ་རེད། ད་ ད་དེའི་སྒང་ལ་ཐོད་པ་དུམ་བུ་གཅིག་པ་ཅིག་ཡོད་རེད་བ། སྣོད་ཆས་དེ། ཐོད་པ་དེ་གིས་འོད་གསལ་མཚོན་པ་རེད། འོད་གསལ་ཐོད་པ་དེ་ལ་དུམ་བུ་གཅིག་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན། དུམ་བུ་མང་པོ་མེད་ཡ་དེ་དུམ་བུ་གཅིག་ཡིན་དགོས་ཡ་དེ། འོད་གསལ་དེ་ལ་བདེ་སྟོང་གཉིས་པོ་དེ་ངོ་བོ་དབྱེར་མེད་བྱས་ནས་བདེ་སྟོང་གཅིག་ཏུ་འདུམ་པ་དེ་ཐོད་པ་དུམ་བུ་གཅིག་པའི་དོན་རེད། ད་དེའི་ནང་དུ་ཤ་དེ་མཚམས་ལ་བཀོད་ཤ་བཞི། བདུད་རྩི་ལྔ་དབུས་སུ་བཀོད་ཙོགས་བྱེད་དགོས་ཡ་དེ་འོད་གསལ་སྒྲུབ་བྱེད་རེད། བདུད་རྩི་ལྔ་གཡོན་སྐོར་བྱས་ཤ་ལྔ་གཡས་སྐོར་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ལུགས་འབྱུང་ལུགས་ལྡོག་གི་དགའ་བཞི། དགའ་བ་བཞི་པོ་ལུགས་འབྱུང་དང་ལུགས་ལྡོག་གི་དགའ་བཞི་མཚོན་པ་རེད། ཡ། ད་བསྐྱེད་པ་དེ་འགྲིག་སོང་། སྣོད་ནི་བསྐྱེད་ཚར་སོང་། བཅུད་ནི་བསྐྱེད་ཚར་སོང་། སྣོད་ཐོད་པ་བར་དུ་བསྐྱེད་ཡ་དེ་སྣོད་ཆས་རེད། དེ་ནང་ཤ་ལྔ་བདུད་རྩི་བཞི་ཡང་ལྔ་བྱས་ནས་རྫས་དགུ་འདྲ་བཅུ་འདྲ་བསྐྱེད་ཡ་དེ་བཅུད་རེད། ད་ཡང་སྙིང་རྒྱ་ཁོག་འགྲིག་གི་ཡོད་རེད། རྒྱ་ཁོག་འདི་བ་འགྲིག་གི་མི་འདུག་བ། རྒྱ་ཁོག་ནང་ལོགས་ལ་པའི་ཤ་བླུགས་བཞག་འདྲ་མོ་ཅིག་ཅིག་ག་རེ་ཡིན་ན་ཧེ་ཏེ་ཧེ་སེན་འདྲ་པོ་དང་ཅིག་ཤ་མིན་ཟེར་ཡ་འདྲ་པོ་དང་དུ་བ་ཅིག་གང་ག་ལ་སུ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 ་བླུགས། ཨ་ནི་ཆུ་མཉམ་དུ་བླུགས་ནི་ཁོ་ཁོ་སུ་བསྐོལ་དགོས་རེད་དང་དེའི་བཟོ་འདྲ་པོ་ཅིག་རེད་ཁ་ལག་འདི། ཧེ་ས། ད་སྦྱང་རྟོགས་སྦར་གསུམ་བྱེད་དགོས་རེད། བདུད་རྩི་བཟོ་དགོས་རེད་བ་མ་གཏོགས་ཐམ། དེ་ག་ཚད་ཀྱི་ཤ་དང་བདུད་རྩི་བྱས་ནས་སྦྱང་རྟོགས་སྦར་གསུམ་གྱི་སྒོ་ནས་བྱིན་གྱིས་བརླབས་དགོས་རེད། བྱིན་གྱིས་བརླབས་པ་དེ་ལ། སྦྱང་བ་དང་རྟོགས་པ་དང་སྦར་བ་གསུམ་བྱས་པ་རེད། སྦྱང་ཟེར་དུས་ཁ་དོག་དྲི་རོ་སྐྱོན་སྦྱང་བ་ལ་སྦྱང་ཟེར་གི་རེད། བདུད་རྩི་ངོ་བོར་རྟོགས་པ་དེ་ལ་ཚུར་ཡོན་ཏན་སྒྲུབ་པ་ལ་རྟོགས་ཟེར་གི་རེད། ཟད་མི་ཤེས་པ་བྱེད་ཡ་ལ་སྦར་ཟེར་གི་རེད། སྦྱང་རྟོགས་སྦར་གསུམ་བྱེད་དང་གསང་བདེ་འཇིགས་གསུམ་འདྲ་གི་མ་རེད། མི་འདྲ་དགོས་ཡ་དེ། རྒྱུད་སྡེ་ཁོ་རང་གི་སྒྲུབ་བྱེད་ཀྱི་ལམ་མི་འདྲ། ལམ་མི་འདྲ་དགོས་ཡ་གདུལ་བྱའི་རྩ་རླུང་ཆགས་སྟངས་མི་འདྲ། དེ་ལ་བརྟེན་ནས་སྒྲུབ་བྱེད་ཀྱི་ལམ་མི་འདྲ། འོ་དེ་འདྲ་ཡིན་ཙང་། ཐ་ན་ནང་མཆོད་བྱིན་རླབས་ཡན་ཆད་ནས་ཏོག་ཙམ་མི་འདྲ་ཡོང་དགོས་ཡ་དེ་འོ་རྒྱུ་མཚན་དེ་འདྲ་ཡོད་རེད། ཡོད་རེད་དེ་ད་སྦྱང་རྟོགས་སྦར་གསུམ་ལ། ད་ག་རེ་ལས་སོང་། དེ་དག་གི་དེ། འདི་རེད་བ། ལ་རེད་ལ་རླུང་གཡོས་པ་ལས། རླུང་གཡོས་པ་ལས་མེ་འབར་བའི་དྲོད་ཀྱིས་ཟིན་ན་ཡི་གེ་དང་། ཡི་གེ་དང་བཅས་པ་ཞུ་ནས་ཉི་མ་འཆར་ཀའི་མདོག་དང་དམར་སེར་དུ་གྱུར་ཟེར་ཡ་དེ་སྦྱང་བ་རེད་ད། སྐྱོན་སྦྱང་བ་དེ་དེ་རེད། སྐྱོན་སྦྱང་ཟེར་ཡ་དེ། རང་ཧེ་རུ་ཀ་གསལ་བའི་ཐུགས་ཀའི་ཧཱུྃ་ཡིག་ལས་འོད་ཟེར་སྔོན་པོ་འཕྲོས་ནས་རླུང་དེ་ལ་ཕོག་དགོས་པ་རེད། ཧཱུྃ་ཡིག་དེ་བདེ་བ་ཆེན་པོའི་རང་བཞིན་ཡིན་ད་བཤད་མི་དགོས། འོད་ཟེར་སྔོན་པོ་འཕྲོས་རླུང་ལ་ཕོག་རླུང་ལ་ཕོག་ཙང་ཐག་གི་རླུང་གི་རྒྱལ་མཚན་གཉིས་པོ་དེ་གཡུག་གཡུག་གཏོང་། དེ་གཏོང་ཙང་ལྷགས་པ་རྒྱས་པ་རེད། ལྷགས་པ་རྒྱས་ཙང་སྒང་ལ་མེ་འབར་བསྡད་པ་དེ་ཡར་ཆེན་པོ་འབར། མེ་དེ་གིས་ཐོད་པ་བརྡུངས་ཧྲུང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 ་ཡར་ཁོལ་རྫས་10་པོ་དེ་མར་ཞུ། ཤ་ལྔ་དང་བདུད་རྩི་ལྔ་བཅས་གང་ག་ལ་མར་ཞུ་ནས་ཡར་ཁོལ། ཁོལ་ཡོང་དུས་ད་སྙིང་འདྲ་པོ་གང་ཡང་ཡོད་མ་རེད། གང་ག་མར་ཞུ་བ་འདྲ་ཞུ་འགྲོ་གི་རེད། ཞུ་འགྲོ་ནས་ཨ་ནི་གང་ག་ལ་ཚུར་འདྲེས་ཡོང་བ་ཡིན་ཙང་པས་དམར་སེར། ཁ་མདོག་དེ་དམར་སེར་མདོག་ངན་པོ་16་དེ་འདྲ་མ་ཡིན་པ། པས། ཉི་མ་འཆར་ཀའི་མདོག་འདྲ་པོ་ཅིག་གི། ཉི་མ་ཤར་ཁ་ལ་ཁ་ལ་ཉི་མ་ཚུར་ཐོན་མ་ཡོང་གོང་དུ་སྤྲིན་པ་དམར་སེར་ཅིག་ཡོད་དང་དེ་ཡི་མདོག་འདྲ་པོ་ཅིག་ལ་གྱུར་ཕྱིན་ཉི་མ་འཆར་ཀའི་མདོག་དང་དམར་སེར་དུ་གྱུར་གསུངས་འདུག་འོ་དེ་རེད། དེ་དུས་ཁ་དོག་གི་སྐྱོན་སྦྱང་བ། ཁོས་ཡི་གེ་དང་བཅས་པ་ཞུ་བས་ཉི་མ་འཆར་ཀའི་མདོག་དང་དམར་སེར་དུ་གྱུར་ཟེར་ཡ་ད་བླ་མས་གསུང་བྱོན་པའི་དམར་སེར་དེ་ལ་ང་རང་ཚོ་ཡིན་ན་འདིར་བྱ་འབྲུག་སྟོང་གཉའ་པགས་ཀྱི་མདོག་ཡིན་གསུངས་ཡོང་། ད་འདི་བ་འདི་བྱ་འབྲུག་སྟོང་གཉའ་པགས་ཡོད་མ་རེད། དེ་དུས་ཁོལ་བསྡད་པ་ཞིག་བསམ་བློ་གཏོང་དགོས་རེད། པས་ཡར་ཁོལ་འོང་དུས་ཧྲོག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 ་ཡར་ཁོལ་ཡོང་ནས་ཚ་པོ། ཁོ་ར། ལག་པ་བཅུག་མི་ཚུགས་ནས་ཚ་པོ་ཡར་ཁོལ་བསྡད་པ་ཞིག་བསམ་བློ་གཏོང་གི་ཡིན་ན་གཅོད་དེ་ཅག་གང་ག་ཚུར་འདྲེས་ནས་དམར་སེར་རེད་ཡ་དེ་ལ་བློ་ལ་འཆར་བདེ་བ་ཡོད་གསུང་བ་རེད། ད་སྦྱང་རྟོགས་སྦར་གསུམ་གྱི་སྐྱོན་སྦྱང་བ་འགྲིག་པ་བྱེད། རྟོགས་པ་ཟེར་བདུད་རྩིར་རྟོགས་པ་ཚུར་བདུད་རྩི་བཟོ་དགོས་པ་དང་དེ་ལ་དེ་དག་གི་སྟེང་དུ་ཧཱུྃ་ལས་བྱུང་བའི་མཁའ་འགྲོ་མགོ་བོ་ཐུར་དུ་བྱང་ཆུབ་སེམས་ཀྱི་རང་བཞིན་ཅན། མགོ་བོ་ཐུར་དུ་བཏོད་པ་ཐོད་པར་ལྷུང་ནས་ཟེར་ཡ་དེ་ད་དེ་ཡི་སྟེང་གི་ནམ་མཁའ་ལ་ཁ་ཊྭཱཾ་ག་དཀར་པོ། དུས་རྒྱུན་ཁ་ཊྭཱཾ་ག་ངོ་ཤེས་ཀྱི་རེད་བ། དེ་ག་ནང་བཞིན་གྱི་བའི་མཚན་ཉིད་མེ་སོ་ད་ད་ག་བའི་གྲུབ་བསྡད་མཁན་དཀར་པོ། རྒྱུ་ཆ་ག་རེ་བྱས་ནས་བྱང་ཆུབ་སེམས་ཡིན་བསྡད་མ་ཁོ་ཆུ་ཡི་རང་བཞིན་རེད་བ། བྱང་སེམས་དཀར་པོ་ཟེར་ད་ཐིག་ལེ་དཀར་པོ་རེད་བ། འོ་དེ་གི་རང་བཞིན་ཡིན་པ། རྒྱུ་ཆ་ཤིང་འདྲ་པོ་དང་ལྕགས་འདྲ་པོ་དངུལ་འདྲ་པོ་མ་ཡིན་པ། བྱང་སེམས་དཀར་པོ་ཡིན་པ། བྱང་ཆུབ་སེམས་ཀྱི་རང་བཞིན་ཡིན་པ། མདོག་དཀར་པོ་ཡིན་པ། འོ་དེ་འདྲ་ཅིག་མི་ནས་རླངས་པ་ཕོག་པའི་རྐྱེན་གྱིས་པའི་ཟིལ་པ་ཁྲུང་ཁྲུང་བྱས་ནས་མགོ་གཞུག་ལོག་ནས་དེ་ཐོད་པའི་ནང་ལ་ལྷུང་། ཐོད་པའི་ནང་ལྷུང་ནས་ཁོ་ཁོལ་བསྡད་ཡོད་ཡིན་ཙང་སྐོར་ར་ཅིག་བརྒྱབ་ནས་ཕར་ཞུ་འགྲོ་གི་རེད། ཞུ་འགྲོ་བའི་སྐབས་དེ་ཁོལ་དེ་ཕར་འཇགས་ནས་གྲང་པོ་ཆགས། ཁ་དོག་དམར་སེར་དེ་ཕར་ཡལ་ནས་ཁ་ཊྭཱཾ་དེའི་ཁ་དོག་ལ་གྱུར་ནས་ཁ་དོག་དངུལ་ཆུ་མདོག་འདྲ་པོ། འདི་བ་གནམ་གྲང་དུས་ཆར་པ་རྒྱག་གི་ཡོད་འགྲོ། ཆར་པ་རྒྱག་གི་མ་རེད། ཆར་པ་སྒམ་ནང་ལ་རྒྱག་གི་རེད་བ། ཆུ་མང་ཡོང་དུས་ཆར་པ་རིང་པོ་རྒྱག་གི་མི་འདུག་བས། དེའི་བཟོ་འདྲ་བོ་རེད། ད་ཁ་ཊྭཱཾ་དཀར་པོ་ཁོ་ར་ཆུ་རེད། བྱང་ཆུབ་སེམས་རེད། བྱང་སེམས་དཀར་པོ་རེད། ཡིན་ནའི་གཟུགས་ད་ཁ་ཊྭཱཾ་ལ་ཆགས་ནས་ཆགས་པ་གི་གཟུགས་རུ་བྱས་མ། དཀར་པོ་བྱེད་འདུག་ཟེར་ཏེ། ད་དེ་ལ་མི་དགེ་རྫས་དེ་ཁོལ་བའི་རྐྱེན་བྱས་ནས་ཁོ་མར་ལྷུང་རྫས་ནང་ལ་སྐོར་ར་གསུམ་གཡོན་སྐོར་བྱས་ནས་སྐོར་ར་གསུམ་བསྐོར། དེ་ནས་ལམ་སང་བའི་ལྟེམ་གྱིས་ཞུ་ནས་འདྲེས་པའི་སྐོར་དུས། ད་ད་གི་རྫས་དེ་དམར་སེར་རེད། ད་དམར་སེར་དེ་བ་དངུལ་ཆུ་མདོག་བྱས། ད་གི་ཚ་པོ་རེད། ཚ་པོ་དེ་བ་གྲང་པོ་བྱས། ད་ད་གི་རོ་ཡང་ཚ་པོ་རེད། སི་པན་གྱི་བཟོ་འདྲ་པོ། རོ་དེ་མངར་པོ་བྱས། རེག་བྱ་ཚ་པོ་དེ་རེག་བྱ་གྲང་པོ་བྱས། རོ་ཚ་པོ་དེ་རོ་མངར་པོ་བྱས། མདོག་དམར་སེར་དེ་བ་མདོག་དཀར་པོ་དངུལ་ཆུ་མདོག་འདྲ་པོ་བྱས། འོ་ཡ། ཁ་དོག་དམར་སེར་ལས་འདས་ནས་དཀར་པོ། ཁ་དོག་འདྲེས་སོང་། དངུལ་ཆུ་བྱས། རོ། རེག་བྱ་ཚ་པོ་དེ་ཁོལ་བསྡད་པ་དེ་བ་གྲང་པོ་སེར་པོ་བྱས། རོ་མི་ཞིམ་པ་ཚ་པོ་དེ་བ་འདས་དེ་རོ་མངར་པོ་བྱས། ད་དངུལ་ཆུ་ནི་ངོ་ཤེས་ཀྱི་རེད་བ། ཁོང་ཚོ་ཧ་གོ་གི་རེད་བ། ཧ་གོ་གི་རེད། དངུལ་ཆུ་འབེལ་པོ་ཡིན་འགྲོ། དངུལ་ཆུ་ཧ་གོ་གི་རེད། ཧ་གོ་གི་རེད། མདོག་དེ་དངུལ་ཆུ་ནང་བཞིན་བྱས། ལ་འདྲེས་སོང་། ད་དེ་དེ་བདུད་རྩི་རེད་གསུང་བ་རེད། བདུད་རྩི་ག་འདྲས་རེད་གསུང་བ་རེད་ཟེར་ན་བདུད་རྩི་རྣམ་པ་གསུམ་ཟེར་གི་རེད། ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི། ན་བ་མེད་པ་སྨན་གྱི་བདུད་རྩི་རེད་འགྲོ་ཙང་བདུད་རྩི་དེ་སུའི་ཁ་ལ་བླུགས་བཞག་ན་བས་ན་མི་དགོས་མཁན། ནད་པའི་ཁ་ལ་བླུགས་ན་དྲག་ཡོང་ངེས། ཤི་འགྲོ་ཡིན་ན་རོའི་ཁ་ལ་བླུགས་བཞག་ན་ཡར་སོས་ཡོང་ངེས། འོ་དེ་འདྲའི་གི་ནུས་པ་ཡོད་ངེས་ཤིག། ཟག་པ་མེད་པ་ཡེ་ཤེས་བདུད་རྩི། ན་བ་མེད་པ་སྨན་གྱི་བདུད་རྩི་བྱས། འཆི་བ་མེད་པ་ཚེ་ཡི་བདུད་རྩི་ཟེར་ཡ་དེ་བདུད་རྩི་དེ་འཐུང་ནས་ལོ་སྟོང་ཕྲག་འཛིན་པ་བསྡད་ཐུབ་ཡག་གི་བཟོ་འདྲ་པོ། འཆི་མེད་ཀྱི་བའི་རིག་འཛིན་ཐོབ་མྱོང་ངེས། ཟག་པ་མེད་པ་ཡེ་ཤེས་བདུད་རྩི་ཟེར་ཡ་དེ་བདུད་རྩི་ཁ་ལ་འཐུང་བ་ཙམ་དྲི་མ་སྣོམ་པ་ཙམ་གྱིས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཅིག་ཐོབ་མཁན་ཟེར་གི་རེད་བ། ད་དེ་འདྲ་ཅིག་ལ་གྱུར་སོང་བསམ་པ་བྱས། ད་སྦྱངས་རྟོགས་སྦར་གསུམ། སྦྱང་བ་རྟོགས་པ་གཉིས་རེད་གསུང་བ། ཁ་དོག་དྲི་རོ་ནུས་པའི་སྐྱོན་སྦྱངས། བདུད་རྩིར་ངོ་བོར་རྟོགས་པར་བྱས། ད་སྦར་བ་ཟེར་ཡ་དེ་ལ། འདི་རེད། དེ་དག་གི་སྟེང་དུ་དེའི་སྟེང་གི། ཨོཾ་ཨཱཿ་ཨི་ཨུ་རི་ལི་ལི་ཡོ་ཨཾ་ཨཱཿ་ཀ་ཁ་ག་ང་དེ་འདོན་དགོས་རེད་ད། དེ་ལ་དབྱངས་གསལ་གྱི་ཕྲེང་བ་དེ། ད་ལྟ་འདོན་ཆ་བྱས་ནས་ཡིག་ཕྲེང་གཅིག་རེད། ཁ་ནས་འདོན་པ་ནང་བཞིན་དེ་དྲུག་ཡོང་ནས་དབྱངས་གསལ། དབྱངས་གསལ་འགོད་སྟངས་དེ་ལ་ཚར་གཅིག་པོ་དེ་ལ་དབྱངས་དཀར་པོ་བྱས། ཨ་ཨི་ཨུ་རི་ལི་ལི་ཡོ་ཨཾ་ཨཱཿ་ཟེར་ཡི་གེ་དཀར་པོ་བྱས། གསལ་བྱེད་དམར་པོ་བྱས། མགོ་གི་ཨོཾ་དེ་བྱས། མཐའ་ལ་ཧཱུྃ་ཧཱུྃ་ཕཊ་ཟེར་དེ་སྔོན་པོ་བྱས། སྟབས་བདེ་བ་དེ་རེད། And གསུང་ཐུགས་ཀྱི་མདོག། ཡང་གསུང་ཚུལ་གཅིག་ལ་དབྱངས་ཀྱི་གྲས་ལ་རི་རི་ལི་ལི་ཟེར་རི་གཉིས་དང་ལི་གཉིས་ཡོད་རེད། དེ་གཉིས་པོ་བཞི་པོ་དེ་སྙིང་པོ་རྣལ་འབྱོར་མ་བཞི་ཡི་མདོག་ནང་བཞིན་བྱེད་ཤོག་གསུངས་པ་རེད། སྙིང་པོ་རྣལ་འབྱོར་མ་བཞི་ཡི་མདོག་བྱས་ན། མཁའ་འགྲོ་མ་ནག་མོ་ལ་མོ་ལྗང་གུ་གཎྜ་རི་དམར་མོ་གཟུགས་ཅན་མ་སེར་མོ་རེད་བ། འོ་དེ་འདྲ་ཅིག་བྱེད་དགོས་ཡིན་པ་རེད། དབྱངས་ཡིག་16་ཡོད་ས་ནས་བཞི་པོ་དེ་སྙིང་པོ་རྣལ་འབྱོར་མ་བཞི་བྱས་དུས། ལྷག་མ་12་ལྷག་དེ་ཡོད་རེད། 12་དེ་དཀར་པོ་བྱས། ད་ཀ་ཁ་ག་ག་ང་ཙ་ཚ་ཛ་ཛ་ཉ་ཀྲ་ཁྲ་འདྲ་འདྲ་ན་ཟེར་བྱས་པ་དང་དེ་ལ། འཁོར་ལོ་གསུམ་གྱི་ལྷ་ཚོགས། མཐིང་ག་བརྒྱད། དམར་པོ་བརྒྱད། དཀར་པོ་བརྒྱད། སྒོ་མཚམས་མ་བརྒྱད་ཀྱི་ནང་བཞིན་བྱས་ཏེ་ད་བསམ་བློ་གཏོང་ཁག་པོ་རེད། ཡང་ཁྲ་ཁྲ་སྒུར་སྒུར་བ་མཚམས་མ་བཞི་ལ། སྒོ་མཚམས་མ་ནང་བཞིན་བརྒྱད་ཅེས་བརྒྱད་གསུམ་བརྒྱད་བཞི་32། འོ་འདུག་སེ་ཡིན་གསུང་གི་ཡོད་རེད། དེ་འདྲའི་གསུང་ཡ་གཅིག་ཡོད་རེད། ཡང་ལས་སླ་བ་གཅིག་གིས་ནི་ཚར་གཅིག་འདོན་དུས་དབྱངས་གསལ་ཕྲེང་བ་སུམ་བརྩེགས་སུ་ཤར་ཡོང་ནས། འོག་གི་དེ་དཀར་པོ་བར་གྱི་དམར་པོ་སྟེང་གི་དེ་སྔོན་པོ་བྱས་ནས། ཨ་ནི་ཚུར་དེ་ཚུར་རུག་རུག་བྱས་ཨོཾ་ཨཱཿཧཱུྃ་གསུམ་ལ་གྱུར་ཆོག་ཆོག་ཡོད་རེད། དེ་གི་ནང་བཞིན་བྱེད་ཀྱི་ནས་ཡག་པོ་འདུག་བ། ཨོཾ། ཨོཾ་དེ་དཀར་པོ་བྱས། མ་ཟད་ད་ནང་སྔོན་པོ་བྱས། ཨ་ཨི་ཨུ་རི་དབྱངས་16་པོ་དེ་དཀར་པོ་བྱས། གསལ་བྱེད་32་པོ་དེ་དམར་པོ་བྱས། མགོ་གི་ཨོཾ་དང་མཐའ་ཧཱུྃ་ཧཱུྃ་ཕཊ་ཟེར་ཡ་དེ་སྔོན་པོ་བྱས་བཞག་ན་སེམས་ལ་འཆར་བདེ་པོ་འདུག། ད་དེ་གང་ལྟར་ཡིན་པའི་གི་ཡི་གེ་གང་དུ་སྣ་ཚོགས་པ་དེ་ཉིད་ཡོངས་སུ་གྱུར་པའི་ཁ་དོག་སྣ་ཚོགས་པའི་ཡི་གེ་དེ་ཚོ་འོད་ཀྱི་ངོ་བོར་གྱུར་ནས་ཨོཾ་ཨཱཿཧཱུྃ་གསུམ་ལ་གྱུར་དགོས་རེད། ཨོཾ་དཀར་པོ། If we follow that tradition, བཤད་ཚུལ་མང་པོ་དེ་ཚོ་བསམ་བློ་གཏོང་ཁག་པོ་རེད། གཡུག་ཞོག་གསུང་རོགས། ད་འདི། འདི་ཅི་གས། དབྱངས་16་དེ་དཀར་པོ། ཨ་ཨི། གསལ་བྱེད་32་དེ་དམར་པོ། མགོ་གི་ཨོཾ་དང་མཐའ་ཧཱུྃ་ཧཱུྃ་ཕཊ་ཕཊ་དེ་སྔོན་པོ་བྱས་ཡ་དེ་ད་སེམས་ལ་འཆར་བདེ་ཤོས་རེད། དེ་གསུངས་ན། གསུམ་བྱས་པ་དེ་ལ་གསུམ་བྲིས་ཡ་དེ། ཨོ་ཡ། སུམ་བརྩེགས་མིན་པ་དེ། ད་དེ་མ་བདེ་ན་རྣལ་འབྱོར་མ་ནང་བཞིན། ཡི་གེ་ཀ་མ་མཐིང་གསུམ་སུམ་བརྩེགས་ཁོ་ར་ཡིག་ཕྲེང་གསུམ་བསམ་བློ་གཏོང་བཞག་ནས་འགྲིག་རེད་གསུངས་ཤོག། ད་ག་རེ་བསམ་བློ་གཏོང་ན་ད་དེ་ཐག་དེ་སྟེང་གི་བར་སྣང་གི་ཡི་གེ་དེ་བྱས་ཚུར་འོད་དུ་ཞུ་ནས་གཅིག་ལ་གྱུར་ནས་ འོག་ལ་ཨོཾ་དཀར་པོ། བར་ལ་ཨ་དམར་པོ། སྟེང་ལ་ཧཱུྃ་སྔོན་པོ། ཡི་གེ་གསུམ་ཡང་མགོ་མཇུག་ལོག་བཞག་དགོས་རེད། དཔེ་ཆ་ཁ་ཤས་ནང་ཧཱུྃ་དཀར་པོ་ཨོཾ་དམར་ཡར་མགོ་བསྟན་བྱས། ད་དུང་ཞུ་དུས་མར་མགོ་མཇུག་ལོག་ནས་ཟ་ཡོང་གསུང་ཡ་ཡོད་རེད་དེ། དེ་དེ་རིང་འདི་ལ་མ་རེད། ཐོག་མར་ནས་མགོ་མཇུག་ལོག་ནས་གསུང་ཚར་ཡིན། ཁ་ཤས་ཀྱིས་ཨོཾ་དེ་སྟོད་ལ་བཞག་མཁན་ཡོད་རེད་དེ་མ་རེད། ཨོཾ་དཀར་པོ་འོག་ཏུ་ཨོཾ་དཀར་པོ་མགོ་བོ་ཐུར་དུ་བལྟ་བ། དེའི་སྟེང་དུ་ཨ་དམར་པོ་མགོ་བོ་ཐོད་བསྟན། དེའི་སྟེང་དུ་ཧཱུྃ་སྔོན་པོ་མགོ་བོ་ཐོད་བསྟན་ཟེར་བའི་གསལ་པོ་ཞེ་དྲག་གསུངས་ཡོད་རེད། ཁྲིད་རྒྱུན་སྒང་ལ་དེ་འདྲའི་བཤད་རྒྱུན་ཡོད་རེད་དེ་མ་རེད་གསུང་གི་འདུག་ད་ག་རང་གསུང་གི་འདུག་ད་འདུན་པ་ཁོ་རང་ནང་ལ་ཡོད་རེད། ཨ་ཨི་ཨུ་རི་ལི་ཨོ་ཨང་ཀ་ཁ་ག་གི་ང་ཙ་ཙ་ཙ་ཊ་ཊ་ཊ་ཏ་པ་པ་བ་ཡ་ར་ལ་བ་ཤ་ཀ་ས་ཆ་ཏེ་ཤ་ཚ་ཧཱུྃ་ཧཱུྃ་ཕཊ། ཡི་གེ་དེ་བཞིན་ཁ་དོག་སྣ་ཚོགས་པ་བདུད་རྩི་ལྡན་དུ་གནས་པ་ཡོངས་སུ་གྱུར་པ་ལས་ཨོཾ་དཀར་པོ་ཨ་དམར་པོ་ཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་གནས་པ་ལས་འོད་ཟེར་འཕྲོས། མགོ་ཐུར་དུ་བལྟས་པ་ཟེར་དེ་འདི་མེད་མ་འདྲ་བ་རེད། ད་ཡི་གེ་གསུམ་པོ་དེ་ལས་འོད་ཟེར་འཕྲོས། འོད་ཟེར་རང་མདོག་རེད། ཨོཾ་ལས་འོད་ཟེར་དཀར་པོ་འཕྲོས། ཨ་ལས་འོད་ཟེར་དམར་པོ་འཕྲོས། ཧཱུྃ་ལས་འོད་ཟེར་སྔོན་པོ་འཕྲོས། ནམ་མཁའི་ཁམས་ཐམས་ཅད་པ་ཁྱབ། འོད་ཟེར་དེས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དཔའ་བོ་དང་མཁའ་འགྲོ་ཚང་མ་ལོག་གི་ཐུགས་ཀའི་ས་བོན་ལས་པའི་ཡེ་ཤེས་ཀྱི་བདུད་རྩི་ཚུར་འོད་ཟེར་ལ་ཚུར་ཁྲིད་ནས་བཀུག་ནས་ཡི་གེ་གསུམ་པོ་སོ་སོ་ལ་ཐིམ། ད་ཕྱི་ཡི་རྒྱ་མཚོ་ཆེན་པོ་ནང་ལ་བཅུད་ལེན་གྱི་བདུད་རྩི་ཡོད་རེད། ད་ནང་བཞིན་ང་རང་ཚོ་འཇིག་རྟེན་གྱི་ཁམས་ན་གང་ཡོད་པ་དེ་བའི་འབྱུང་འགྱུར་ས། འབྱུང་བ་ས་ཆུ་མེ་རླུང་། ནམ་མཁའ། བུ་ག་ནམ་མཁའ། ནམ་མཁའ་བཅས་ཤ་སྟག་རེད་བ། དེ་འདྲ་ཡིན་ན་འབྱུང་བ་ས་ཡི་བཅུད་དང་ནུས་པ་གང་ཡིན་པ་འོད་ཟེར་སེར་པོ། ཆུ་ཡི་བཅུད་དང་ནུས་པ་འོད་ཟེར་དཀར་པོ། ད་དེ་བསམ་བློ་མ་གཏོང་ནའི་འགྲིག་རེད། གཏོང་ན་ནའི་ཡག་པོ་ཡོད་རེད། འབྱུང་བཞི་བཅུད་བསྡུས་ནས་ལྷ་ལ་ཕུལ་བྱས་རང་གི་མྱང་བྱེད་ཀྱི་ནི་ཚེ་སྒྲུབ་རིག་གི་ཡོད་རེད། འོད་ཟེར། ས་ཡི་འོད་ཟེར་སེར་པོ། ཆུའི་འོད་ཟེར་དཀར་པོ། མེ་འོད་ཟེར་དམར་པོ། རླུང་འོད་ཟེར་ལྗང་གུ། ནམ་མཁའི་ཁམས་འོད་ཟེར་སྔོན་པོ་བྱས་ནས། འོད་ཟེར་རྣམ་པ་ལྔ་ཡི་ངོ་བོ་ཚུར་ཐིམ། འབྱུང་བ་བཞི་གི་བཅུད་གང་ག་ཚུར་ཐིམ། ཨོཾ་ཨཱཿཧཱུྃ་སོགས་ལ་ཐིམ། ཡང་འོད་ཟེར་འཕྲོས་སེམས་ཅན་ཐམས་ཅད་ལ་ཕོག། As well as strike all the sentient beings of the six realms. དེ་དང་རང་གི་ཐུགས་ཀའི་ས་བོན་ལས་ཀྱང་འཕྲོས་ཆོག་རེད་མྱང་དུས། ཡི་གེ་གསུམ་དེ་དང་རང་གི་ཐུགས་ཀའི་ས་བོན་ལས་ཀྱང་འོད་ཟེར་སེམས་ཅན་ཐམས་ཅད་ལ་ཕོག། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་འོད་ཟེར་ཕོག་པ་ཙམ་གྱིས་སྡིག་སྒྲིབ་བག་ཆགས་དང་བཅས་པ་སྦྱངས་ནས། པའི་ལུས་ཀྱི་གནས་ངན་ལེན་སྦྱངས་ནས་ལུས་དེ་བའི་འཁོར་ལོ་སྡོམ་པའི་སྐུ་ལ་གྱུར། སེམས་གནས་ངན་ལེན་སྦྱངས་པ་སྦྱངས་ནས་སེམས་དེ་བའི་འཁོར་ལོ་སྡོམ་པའི་ཐུགས་ཆོས་ཀྱི་སྐུ་ལ་གྱུར། པའི་སྐུ་གསུང་ཡེ་ཤེས་ལྔ་ལྡན་གྱི་འཁོར་ལོ་སྡོམ་པ་ཡབ་ཡུམ་གྱི་སྐུ་ལ་ཡང་གྱུར། འཁོར་ལོ་སྡོམ་པ་ཡབ་ཡུམ་གོ་འཕང་ལ་བཀོད། སེམས་ཅན་ཐམས་ཅད། འོ་ད་སེམས་ཅན་ཐམས་ཅད་ཧེ་རུ་ཀ་ལ་གྱུར་པ་དེ་བཅས་ཚུར་བཀུག་ཡོང་ནས་ཐོད་པའི་སྟེང་གི་བར་སྣང་ལ་བཀུག། སྟེང་གི་ནམ་མཁའ་ལ་དེ་ནི་འཁོར་ལོ་སྡོམ་པ་ཡབ་ཡུམ་ཚང་མ་ལ་བས་ཡབ་ཡུམ་སྙོམས་པར་ཞུགས། ཡབ་ཡུམ་སྙོམས་འཇུག་མཛད་པའི་བས་བདེ་བའི་ངོ་བོ་ལ་བས་རྗེས་ཆགས་ཀྱི་ཆགས་པ་ཆེན་པོའི་ངོ་བོར་ཞུ་ནས་སྐུ་གཟུགས་དེ་ཚང་མ་ལ་བས་བདེ་བ་ཆེན་པོའི་ཡེ་ཤེས་ཀྱི་སྤྱན་གྱིས་བདེ་བ་ཆེན་པོ་འོ་ད་བྱང་ཆུབ་ཀྱི་སེམས་སུ་ཞུ། བྱང་སེམས་དཀར་དམར་ལ། བྱང་ཆུབ་སེམས་དཀར་དམར་ཞུ་བ་དེ་ཨོཾ་ཨཱཿཧཱུྃ་གསུམ་ལ་མར་ཐིམ། བྱང་སེམས་དཀར་དམར་ཐིམ། བདུད་རྩི་དཀར་དམར་མཐིང་གསུམ་བྱེད་དགོས་ཡ། བྱང་སེམས་དཀར་དམར་གཉིས་པོ་དེ་མར་ཞུ་ཡོང་དུས་སྐུ་གཟུགས་གང་ག་ཞུ་ཡོང་དུས་བདུད་རྩི་དཀར་དམར་མཐིང་གསུམ་བྱེད་དགོས་ཡ། སྐུ་གསུང་ཐུགས་གསུམ་གྱི་མཚོན་རེད། དེ་ཨོཾ་ཨཱཿཧཱུྃ་གསུམ་པོ་དེ་ལ་ཐིམ། ད་ཨོཾ་ཨཱཿཧཱུྃ་གསུམ་པོ་དེ་མར་ཐོད་པའི་ནང་དུ་ཐིམ། ཐོད་པའི་ནང་གི་རྫས་ནང་ལ་མར་ཐིམ། ཐོད་པའི་ནང་གི་པའི་རྫས་བཅུད་དེ་དག་ཀྱང་པའི་རྡོ་རྗེ་གསུང་གི་ངོ་བོ་དང་འཁོར་ལོ་ལྔ་ཡི་ལྷ་ཡི་ངོ་བོ་དབྱེར་མེད་པར་གྱུར་ནས། ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ཟག་མེད་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོར་གྱུར། ནུས་པ་ཆེ་བའི་ཤིན་ཏུ་ནས་ནུས་པ་ཆེན་པོ་ད་གིན་བཤད་པ་ནང་བཞིན་དེ་འདྲ་རེད་སོང་བསམ་པ་བྱེད་ཀྱི་ཡིན་ན། གྲུབ་རྒྱལ་ལུགས་ཀྱི་ཚེ་དབང་བྱེད་དུས་འབྱུང་བ་བཞིའི་བཅུད་བསྡུ་ཡ་དེ་བྱས། རྒྱལ་བ་སྲས་བཅས་བྱིན་རླབས་བསྡུ་ཡ་བྱས། སེམས་ཅན་ཐམས་ཅད་ཚེ་དང་བསོད་ནམས་བསྡུ་ཡ་དེ་ད་རེས་འདི་ནས་ད་ལྟ་ཟུར་ལ་བྱུང་མ་སོང་སྟེ་དེས་ཆོག་གི་རེད། བྱེད་ཀྱི་ཡིན་ན་ཚེ་སྒྲུབ་པའི་རིགས་ཡོད་རེད། So ད་ནང་བཞིན། འོ་དེ་དག་བྱིན་གྱིས་བརླབས་ནས་དེ་ནི། དེ་གསུམ་ཐིམ་པ་ལ་བརྟེན་ནས་བདུད་རྩི་དེ་བ་ཟད་རྒྱུ་མེད་པ། ཉུང་རུ་འགྲོ་རྒྱུ་མེད་པ། ག་ཚད་བཅུད་བཞག་ནས་བ་ཉུང་རྒྱུ་མེད་པ། ཡར་བཅུད་ནི་བའི་ལྷ་བླ་མ་ཡི་དམ་ཚོ་ལ་ཕུལ། མགྲོན་ག་འདྲ་ཅིག་ལ་ཕུལ་བཞག་ནས་ཁོ་ཉུང་རུ་འགྲོ་རྒྱུ་མེད་མཁན། གཅིག་ལ་ཕུལ་ནས་ཉུང་རུ་མི་འགྲོ། 100་ལ་ཕུལ་ནས་ཉུང་རུ་མི་འགྲོ། 1000་ལ་ཕུལ་ནས་ཉུང་རུ་མི་འགྲོ། ཟད་པ་མེད་མཁན་ཅིག་བྱུང་སོང་། ད་མང་པོ་འབར་བའི་དོན་དེ་དེ་རེད། So མང་པོ་འབར་ཟེར་དུས་ཡར་ལུས་ཡོང་དགོས་མ་རེད། འོ་དེ་འདྲ་གི་བདུད་རྩི་བྱིན་རླབས་དེ་བྱས་ནས་ཡར་ལྷ་བླ་མ་ལ་ཕུལ་དགོས་པ་རེད། ཨ་ནི་གཏོར་མ་ཡང་བྱིན་རླབས་དེ་རེད། ཚོགས་ཕུལ་ནས་བྱིན་རླབས་དེ་ག་རེད། རང་གི་མྱང་ཡག་བདུད་རྩི་ཁ་དག་པར་བྱས་ཟེར་ཡག་མྱང་ཡག་བྱིན་རླབས་འདི་རེད། གལ་ཆེན་པོ་ཡིན་ཙང་ཞེ་དྲག་གི་པའི་ འདི་ལས་སླ་བཅོས་མེད་པར་བསམ་བློ་ཡག་པོ་གཏོང་དགོས་གསུང་གི་ཡོད་རེད། ཅི་རིང་མཐར་ཕྱིན་སོང་ནས་ཐུན་མོང་གྲུབ་ཆེན་བརྒྱད་ཟེར་སྒྲུབ་ཀྱི་ཡོད་རེད། གྲུབ་ཆེན་བརྒྱད་ཀྱི་ནང་བཅུད་ལེན་གྱི་རིལ་བུ་ཟེར་སྒྲུབ་ཀྱི་ཡོད་རེད། གྲུབ་པའི་བཅུད་ལེན་གྲུབ་པ་བཞིན་དུ་སྐད་ཅིག་གིས་དཔལ་རྡོ་རྗེ་ཟེར་དཔེ་བཀོད་ཡག་དེ་རེད། བཅུད་ལེན་གྱི་རིལ་བུ་དེ་ཟ་བ་ད་ག་ལོ་85འི་རྒན་གོག་ཡིན་ན་ལོ་16ཚུན་ཆད་རེད་འགྲོ་གི་ཡོད་རེད། དེ་འདྲ་གི་བཅུད་ལེན་རིལ་བུ་དེ་སྒྲུབ་དུས་སྒྲུབ་པ་པོ་གི་ཅི་རིང་མཐར་ཕྱིན་དགོས་རེད་མ་གཏོགས་སྒྲུབ་སྟངས་དེ་ནང་ཆོས་ཅན་ལ་དེ་ག་རེད། ང་རང་ཚོ་ད་ལྟ་ཅི་རིང་མཐར་ཕྱིན་རྒྱུ་ཕ་མཐར་ཆགས་ཅི་རིང་མགོ་མ་ཚོས་བསྡད་ཡོད་རེད། ཡིན་ནའི་ཕན་ཡོན་ཡོད་རེད། བཅུད་ལེན་རང་རེད་གི་མ་རེད་དེ་ཕན་ཡོན་ཆེན་པོ་ཡོད་རེད། ད་ཨོཾ་ཨཱཿཧཱུྃ་ལན་གསུམ་བརྗོད་ཚར་སོང་བ་དེ་འགྲིག་སོང་བ། བྱས་ཙང་འདི་ཉི་མ་རེ་རེ་བཞིན་དུ་དེ་འདྲ་བྱིན་གྱིས་བརླབས་ནས་བདུད་རྩི་ཕྲན་བུ་ལྕེ་ལ་བཞག་ཡག་དེ་ཕན་ཡོན་ཡོད་གསུངས་པས། དེ་བཞིན་ཉིན་རེ་བཞིན་དུ་མྱངས་ན་ནི་རྒས་པ་སྲ་བ། རྒན་གོག་ཅན་སྐྱོ་པོ་ཅི་རེད་པས་རུ་ཀུ་མ་དུ་ཞེ་དྲག་རེག་གི་ཡོད་མ་རེད། ལོ་རྒན་སོང་ནས་པའི་གཟུགས་པོ་ལ་སྟོབས་དང་བས་ཅིག་ཆོས་སྒྲུབ་ཡག་གི་པའི་སེམས་ཀྱི་སྟོབས་དང་ལུས་ཀྱི་སྟོབས་བས་བསྡད་ཀྱི་ཡོད་རེད། སྐྲ་དཀར་དང་གཉེར་མ་མི་འབྱུང་། སྐྲ་དཀར་པོ་ཡང་ཞེ་པོ་མི་ཡོང་མཁན་འདྲ་བོ། ལུས་ལ་གཉེར་མ་ཁོང་ཁོང་བཅུ་དྲུག་དེ་འདྲ་མ་རེག་མཁན་འདྲ་བོ་ཡོང་གི་ཡོད་རེད། ཚེ་རིང་པོ་ཡོང་གི་ཡོད་རེད། ནད་ཉུང་ཉུང་ཡོང་གི་ཡོད་རེད། ཡང་རེ་རེ་བཞིན་དུ་གསུངས་འདི་ད། So he's only said, རྒས་སྲ་བ་སུ་གཅིག་གསུངས་འདི། དང་པོ་དེ་གང་གསུངས། རྒས་སྲ་བ་སུ་རྒན་གོག་དྲག་པོ་ཡོང་གི་ཡོད་རེད་གསུངས་རོགས། སྐྲ་དཀར་དང་གཉེར་མ་མི་འབྱུང་བ། ཚེ་རིང་བ། ནད་ཉུང་བ། བགེགས་ཞི་བ། བདེ་བ་ཆེན་པོའི་ཡེ་ཤེས་མགྱོགས་པོ་སྐྱེ་ཡག་དུས་ཚོད་ཡོང་གི་ཡོད་རེད། ད་དེ་ལས་ལྷག་ཙིག་གི་ཤ་ལྔ་དང་བདུད་རྩི་ལྔ་ཟས་སུ་ཟ་བའི་ཕན་ཡོན་བརྗོད་ནས་གསུངས་པ། གླང་པོ་ཤ་ཡི་དམ་ཚིག་གིས། ཅི་བྱེད་གང་མི་སྣང་བའི་བདག་པོར་འགྱུར་ཟེར་ཡ་ཁྱི་ཤ་དག་གི་དམ་ཚིག་ཟེར་ཡ་རེད་པ། དེ་འདྲ་གསང་བ་འདུས་པའི་རྩ་རྒྱུད་ནས་ཡོད་ཡག་གི་ཕན་ཡོན་གང་ག་ཤ་ལྔ་བདུད་རྩི་ལྔ་ཟ་བའི་ཕན་ཡོན་གང་ཡིན་པ་དེ། ཨ་དེ་ཤ་ལྔ་བདུད་རྩི་ལྔ་བྱིན་གྱིས་བརླབས་ནང་མཆོད་འདི་རེད། བྱིན་རླབས་འདི་ལ་ཡོད་རེད། བདུད་རྩི་རིལ་བུ་སྒྲུབ་སྟངས་དེ་བྱིན་རླབས་འདི་རེད།